ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཉི་མ་ཐ་གི་ངེད་གཉིས་ལ་རྔན་པ་ཆེན་པོ་ཞིག་རག་ཡོད་རེད་ར། ཨ་ནི་ཉི་མ་ཐ་གི་ལ་ཡི་དེ་སྔོན་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་འདུག་སེ་བསྟོད་ཚིག་ཅིག་ཕུལ་བྱུང་ཡོད་རེད། ཨ་ནི་དེ་ལ་ཡ་མི་མང་ཚང་མ་གིས་དགའ་མོས་ཧ་ཅང་ཆེན་པོ་གནང་ཤག་ཨ་ནི་ལྷག་པར་དུ་ང་ཚོ་བལ་ཡུལ་ལ་ཡོད་པའི་གི་ཨ་མ་སི་ཊོར་ལབ་ནས་མི་གི་ལ་ཨ་ནི་བོད་པའི་གི་ཚོང་ཁང་ཆེན་པོ་ཞིག་འདུག་ཨ་ནི་དེ་ཉི་མ་ཐ་གི་ལ་ཉི་མ་ཐ་གི་ང་གཉིས་ལ་རྔན་པ་མང་པོ་ཞིག་བསྐུར་གནང་ཤག་ཨ་ནི་འདི་ག་རེ་འདུག་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱས་ཡོང་། ཨ་ནི་སྤྱིར་བཏང་ད་ད་ལྟ་འདི་བཏང་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ལབ་ན། ཨ་ནི་རྣམ་གྲོལ་ལགས་དང་ཨ་ནི་ཚེ་བརྟན་ལགས་ཁོ་རང་ཚོ་ནང་མི་ཚོ་གི་ཅིག་ང་རང་ཚོ་བོད་པ་གི་ཆོས་དང་རིག་གཞུང་རེད། སོ་སོའི་རྒྱལ་ཁབ་དང་སྐད་ཡིག་གི་དང་མི་རིགས་ཀྱི་ཆེད་དུ་ཕྱག་ལས་གནང་མཁན་ཚོ་ལ་ཡ་ཨ་ནི་རྗེས་སུ་ཡི་རང་མཚོན་ཆེད་ཀྱི་འདུག་སེ་རྔན་པ་བསྐུར་གནང་གི་ཡོད་ས་རེད། འདུག་སེ་ལས་འཆར་ཅིག་བཟོས་བྱས་དེ་ནས་རྔན་པ་བསྐུར་གནང་གི་ཡོད་ས་རེད། སོང་ཙང་ད་ལན་ཨ་ནི་ངའི་བུ་ཉི་མ་ཐ་གི་ལགས་ལ་ཡ་ཨ་ནི་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བསྟོད་ཚིག་ཅིག་ཕུལ་གནང་བ་རེད། ཨ་ནི་སོང་ཙང་ཨ་མ་རྣམ་གྲོལ་ལགས་ཧ་ཅང་དགའ་པོ་བྱུང་ཤག་དེ་བུ་ཆུང་ལ་ཡ་ཅིག་གི་དངོས་གནས་སྐད་ཡིག་དང་རིག་གཞུང་ལ་འདུག་སེ་དོ་སྣང་ཡོད་པ་དང་། དེ་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་མཆོག་ད་ལོ་གོ་སྟོན་དང་སྟབས་བསྟུན་བྱས་དེ་འདྲའི་གི་ཨ་ནི་སྙན་ཚིག་ཅིག་ཡ་བསྟོད་ཚིག་ཅིག་ཕུལ་གནང་བ་དེ་ལ་ཨ་ནི་དཔེ་མི་སྲིད་པའི་བཀྲ་ཤིས་བདེ་ལེགས་ཡོད་གསུངས་བྱས་ཨ་ནི་རྔན་པ་ཞིག་བསྐུར་གནང་ཤག་ཨ་ནི་འདི་རྣམ་པ་ཚོ་ལ་རེ་སྨོན་ཅིག་བཏོན་གནང་ཡིན། ཨ་ནི་རྣམ་པ་ཚོ་གིས་ཨ་ནི་རྒྱུན་ལྡན་ད་སོ་སོའི་གི་ཅ་ལག་འགྲོ་ག་རེ་བོད་ཆས་དང་འབྲེལ་བ་ཡོད་རྒྱུ་རེད། ཡང་བོད་ཀྱི་ཅིག་གི་ཞྭ་མོ་རིགས་རེད། ཡང་ཆས་གོས་རིགས་རེད། ཕྱུ་པ་རིགས་ག་རེ་འགྲོ་བྱས་ནས་ཨ་ནི་བལ་ཡུལ་གཡས་གཡོན་བཞུགས་མཁན་ཚོ་རེད། ཕྱི་རྒྱལ་ཁག་བཞུགས་མཁན་ཚོ་ནས་གཟིགས་དགོས་ཡོད་ན་ཨ་ནི་ཨ་མ་སི་ཊོར་གྱི་དེ་རིང་ཁ་བྱང་དེ་དེ་ལ་བཞག་བཞག་གི་ཡིན། ཨ་ནི་རྣམ་པ་ཚོ་གི་དེ་གཟིགས་བྱས་ཨ་ནི་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ང་གཉིས་རྔན་པ་དེ་བསྔོག་ཡིན་ད་ར། རྔམ་གི་དེ། རྔམ་གི་འདུག་རྔན་པ་ག་རེ་ཡིན་ན་བསམ་གི་དེ། བསམ་གི་འདུག་ད་དེ་རིང་ང་གཉིས། དེ་ཉི་མ་ཐ་གི་ལ་རྔན་པ་ཆེན་པོ། ཝའོ། རྔན་པ་སུས་བསྐུར་གནང་རེད། ཨ་མ་རྣམ་གྲོལ་ལགས་དང་། ཨ་ནི། ཅོ་ཅོ། ཅོ་ཅོ་ཚེ་བརྟན། ཨ་མ་རྣམ་གྲོལ་ལགས་དང་ཅོ་ཅོ་ཚེ་བརྟན་ལགས་ཀྱིས་ཉི་མ་ཐ་གི་ལགས་ཀྱི་སྙན་ཚིག་དཔེ་ཡག་པོ་སྐྱོར་གནང་ར། འོ་དེ་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ལ་བསྟོད་ཚིག་ཕུལ་བ་གང་ཞིག་ལ་སོ་སོའི་བོད་ཀྱི་སྐད་ཡིག་དང་རིག་གཞུང་ཐོག་ལ་དོ་སྣང་བྱས་པ་དེ་ལ་ཨ་ནི་རྗེས་སུ་ཡི་རང་ཡོད། མུ་མཐུད་ནས་ཤུགས་རྒྱབ་ལབ་ནས་ཨ་ནི་སེམས་ཤུགས་སྤར་ཡ་ཆེད་དུ་བསྐུར་གནང་བ་རེད་ད་ལ། གོ་ཚོད་སེ། ལགས། ད་ང་ནི་ལྟ་གི་ཡིན་ད་རེད་བ། ཝའོ། ཨ་ནི་ཉི་མ་ཐ་གི་ལགས་ཀྱིས་ད་ལྟ་ཨ་མ་སི་ཊོར་གྱི་སྦྱིན་བདག་ཨ་མ་རྣམ་གྲོལ་ལགས་དང་ཅོ་ཅོ་ཚེ་བརྟན་ལགས་སྐད་ཆ་ག་རེ་བཤད་ཅིག་གསུངས་ད། ཨ་མ་རྣམ་གྲོལ་ལགས་དང་ཅོ་ཅོ་ཚེ་བརྟན་ལགས་ཐུགས་རྗེ་ཆེ། རྔན་པ་ཆེན་པོ་འདི་བསྐུར་བ་ཐུགས་རྗེ་ཆེ། ཚེ་རིང་ན་བླ་མའི་སྒོ་རྗེས་སུ་ཡི་རང་ཡོད། བྱུང་སོང་། ད་ང་རྔན་པ་དེ་རྔམ་དེ། ཨ་མ་ལགས་སོ། ད་ངོ་ཡིན་ད། ཨ་མ་ལགས་ཀྱིས་ངོ་རོགས་བྱེད་པ་ཨ། ངོ་ད་མ། འོ་དེ་ནི་ངོ་དེ། ཡ་ལགས་སོ་ལགས་སོ་ལགས་སོ། ད་དེ་སོ་བྱམས་བརྩེ་ག་ལེ་ག་ལེ་མ་བྱེད་ཤིང་། ཡ་ཨ་མ་ཡིན་ཅིག་ཤོད་བྱེད་པ་རེད་ས་ད། ལགས་སོ། ཨ་མ་ཨ་མ། འདི་སོ་ཨ་མ། ཨ་མ་ངན་པ་དེ་གཉིས། ཨ་མ་ཨ་མ་ད་དེ་མི་ཐུབ་ཡ་རེད་ཤག་རེད་རེད། འདི་སོ་ཨ་མ། ཟབ་ཟབ་མ་བྱེད་ཤིག་དེ་ཨ་མ་ནི། ཡ་རེད། གཉིས་རུ་ད་ཡིན་མ། དང་ཆུ་ག་ཡིན་ངོ་གེ། དང་ཆུ་འདི་ངོ་། ཨོ་ཡ་ད་འདི་ང་ཁ་ད་ཡིན། ང་ཁ་ད་ཡིན། ད་ད་གོ་ར། ཨ་མ་ངན་པ། དེ་རིང་ན་ང་ལ་རྔན་པ་ཡོད་ས་རེད། ཨ་མ། རྔན་པ་ཡོད་ས་རེད། རྔན་པ་ག་རེ་ཡིན་པ་འགྲོ་འདུག་ཞྭ་མོ་དང་རྒྱན་ཆ་དེ་ཚོ་ཡོད་ས་རེད། ཞྭ་མོ་དང་རྒྱན་ཆ། ཞྭ་མོ་དང་རྒྱན་ཆ་ཡོད་རེད་ཨ་ནི། ཞྭ་མོ་དང་རྒྱན་ཆ་ཡོད་ན་ག་རེ་ཡོད་ན་ཚོད་དཔག་བྱས་འདུག་ལ། ཚོད་དཔག་བྱས་འདུག་ཇེ་ཏུ་ཇེ་ཏུ་ཇེ་ཏུ་ག་རེ་བྱས། ག་རེ་ཡོད་འདུག་ལ། ཨོ་ཡ་ད་དེ་སྐོ་ཨ། ག་རེ་འདུག་ལ། ཨོ་རེད་དེ་སྐོ་ཨ། ཏན་ཏན། ཝའོ། ཝའོ་དེ་སྐོ་ཉི་མ་མ་ཞུ་ད། ཝའོ། དེ་སྐོ། ང་བོད་ཀྱི་ཤོག་ཝའོ། ཝའོ། དེ་དཔེ་ཁུག་དཔེ་ཁུག་ཁྱོད་དཔེ་ཁུག་ཅིག་བསྐུར་གནང་ཤག་ཨ་མ། ཅོ་ཅོ་གིས་རང་དཔེ་ཁུག་བསྐུར་ཤག་དེ་ཉི་མ། སང་ཉིན་ནས་སློབ་གྲྭ་འགྲོ་ཡ་རེད་འདུག་ལེ། ཏ་ཏ། པ། ཏེང་ཏེང་ཏེང་། ཨ་མ་ཏག་ཏག་རེད། རྒྱབ་དེ་འདྲ། དེ་དཔེ་ཁུག་ཨ་མ་སྐྱིད་བཏང་དཔེ་ཁུག་ཚེར་དེ་འགྲོ་ཨ་མ། ད་ཞིམ་པ་ཁ་ཏོ་ཏོ། ཝའོ་དེ་ཉི་མ། ཨ་མ་གྲོགས་པོ་ཅིག་མི་འདུག་གྲོགས་པོ་ཅིག་ཡོད་ད་མ། དེ་ཉི་མ་ཐ་གི་ལ་ཆུ་བ་ཡིན་ཟེར་ད། ཏིས་ཀོ་ཏིས་ཀོ། དེ་ཉི་མ་ཐ་གི་ལ་ཆུ་བ་ཨ་མ་སྙིང་རྗེ་ལ། དེ་ཉི་མ་ཐ་གི་ལ་ལ་ཆུ། ཨ་མ་སྙིང་རྗེ། དེ་ཉི་མ་ཐ་གི་ལ་ལ་ཆུ་ག་ཟེར་ཡང་དེ། ཨ་མ་སྙིང་རྗེ་ལ་དེ་ངུ་ནས། སྤུ་གུ་ལོ་གཞོན་གཞོན་ཡོད་མཁན་ཚོ་ལ་ཕི་ནེ་མངགས་ན་དཔེ་སྙིང་རྗེ་པོ་འདུག་ལེ། རེད་བ། དགའ་ལ། ཡ། ད་མ་རྗེས་ནས་ཁྱོད་འདི་དེ་བཞག་ན་ཨ་སུ་ལ་བཞག་ཞུ་དེ། ཁྱོད་ལ་བཞག་ཞུ། ཀུན་དགའ་ལ་མེ་ཏོག་ཡ་ཀུན་དགའ་འོན་ཆུ་དཀར་པོ་ཅིག་བཏང་བ། ཀུན་དགའ་འོན་ཆུ་དཀར་པོ་ཉ། ཕྱུ་པ་གི་སྐེ་རགས་མ། ཕྱུ་པ་དེ་སྐེ་རགས་ཡ་ཡ། ཝའོ་དེ་ཉི་མ་ཡི་ཕྱུ་པ། ཨ་ཤ། དེ་ཏིས་ཀ། དེ་ཉི་མ་ལ་ཡི་ཕྱུ་པ། ཕྱུ་པ། ཨ་སྐྱིད་པ་ལ། དེ་མ་ང་གཞས་འཁྲབ་དུས་བསམ་པ་སྐྱིད་པོ་ཡོང་གི། ར་ད་གཞས་འཁྲབ་དུས་གྱོན་ར། ཨ་ནི་འདི་དེ་སུ་ལ་བཞག་ཨ་མ། གཉིས་པ་དེ་ན་ག་རེ་ལྟ་འདུག་ལྟ་ཡ་ལ་ར། གཉིས་པ་དེ་ཨ་མ་ག་ཅི་ཕྱུ་པ་ཟ་ད། ཨ་མ་ག་ཅི་ཕྱུ་པ་ཟ་ད། དངོས་གནས། དངོས་གནས་ལ། ཨ་མ་ལྟ་བ་ཨ་མ་ག་ཅི་ཕྱུ་པ། ག་ལེ་ག་ལེ་ཞིག་ལྟ་ད། ཡ། ད་ག་རེ་རེད་ད། ཨ་མ་ཕྱུ་པ་དེ་ཟ། དེ་དེ་ལ་ད། དེ་གང་ལ་ད་དེ། ཨ་མ་སི་ཊོར། ཨ་མ་སི་ཊོར་ནས་ཁོ་ཚོར་ད་དེ་ལ་ར། ཡེ། ད་དེ་ཨ་མ་ལ་ཅིག་ཟེར། ཨ་མ་ཕྱུ་པ་ནག་པོ་མ་མི་འདུག་ཨ་མ་ཕྱུ་པ་རེད་ཟེར་དེ་ང་ཨ་མ་སྙིང་རྗེ་ལ་ད་ད་ཉོ་ཕ་ཆ་ཆ། དེ་ཆ་མ་མ་ཞུ་ད་མ་ཞུ་ད། ཨ་མ་དེ་འོ་ཆུ་དེ། ཨ་མ་དེ་ཨ་མ་དེ་འོ་ཆུ་དེ་འོ་ཆུ། ཨ་མ་པང་གདན་དེ་ཨ་མ་པང་གདན་དེ་པང་གདན། ཨ་པང་གདན་དོ། ཨ་མ་ལ། པང་གདན། དེ་ཨ་མ་ལ་དེ་སྙིང་རྗེ་ལ། སྙིང་རྗེ་ལ། པང་གདན་དེ་ཡང་སྙིང་རྗེ་ལ། སེ་འོ་དེ་བདེ་མོ་རེད་ཤག་ཨ་མ་སྟེ་ད་ཨ་མ་དེ་འཁྲུངས་སྐར་ལ་གྱོན་ད་མ། སྙིང་རྗེ་ལ། ཡ་འཁྲུངས་སྐར་ལ་གྱོན་རེད། ཨ་འདི་དེ་ཤ་ག་ལེ་ཆེ་ཨ་མ་ལ། དེ་པང་གདན་དཔེ་སྙིང་རྗེ་ལ་ཨ་མ་ཐུགས་རྗེ་ཆེ་ལ་ཞུ་ན་སུ། གཟི་བརྗིད་ཆེན་པོ་ཆེ་དཔང་པོ། དེ་ཕྱུ་པ་འདི་ལ་ལྟ་ད། ཨ་མ་ཕྱུ་པ་འདི་ལ་ལྟ། ཕྱུ་པ་སྙིང་རྗེ་ལ་རེད་ཤག་ཨ་མ་ཏག་ཏག་རེད་ཤག་ཨ་མ་སི་ཊོར་དེ་ཏིས་ཀ་ཨ་མ་སི་ཊོར། ཨོ། ཨ་མ་ལ་ཏག་ཏག་རེད་ཤག་ཨ་མ་ལ་ཏག་ཏག་རེད། ཡ་དེ་བཞག་ཡ་ད། དེ་བཞག་པ། དེ་བཞག་ཨ་དེ། འོ་ཆུ་གཅིག་དེ་ཉི་མ་ཐང་གི་ལ་པ་ཁི་ས། ཨོ་དེ་ག་ཡ་མ། འོ་ཆུ་ཨ་མ་ཕྱུ་པ་འོ་ཆུ། དེ་ཨ་མ་གི་ར། ཨོ་ཨ་མ་སྙིང་རྗེ་ལ། དེ་བཞག་ཨ་ད་ཚུར་ཤོག་ཨ། ཡང་སྐྱོ་གཅིག་འདུག་ད་ཉི་མ། ག་རེ་འདུག་ཝའོ། ཡ་དེ་ག་རེ་ཡ། དེ་ག་རེ་འདུག་ད། དེ་ག་རེ་འདྲ་བོ་འདུག་ད། དེ་ག་རེ། ཡ་དེ་ག་རེ་འདྲ་བོ་འདུག་ད། ག་རེ་ད། དེ་ག་རེ། དེ་སུ་ག་ནི། ཝའོ། ཝའོ། ཁམས་ཆེ་རེ་ཞིག་མ། དེ་ང་ག་རེ་རེད་ཤག་གོ། དེ་ང་ག་ཅི། ཨ་མ་སྙིང་རྗེ་ལ། ཆུང་ཆུང་དཀར་མོ་ཁ་ཅིག་ང་ག་ཅི། ང་ག་ཅི་རེད་ཤག་དེ་ང་ཁ་ཅི་རེད། ངའི་རེད་ཤག་རེད། ངའི་རེད་ཤག་དེ་ཆུང་ཆུང་དཀར་མོ། ཨ་མ་དེ་འདྲ། དེ་ཆུང་ཆུང་དཀར་མོ། དེ་འདྲ་ཞིག་ད། ང་ད་གཡོ་བ་དེ་ལ་བ་ཤག་མ་ལ་བ་མ་ཤག་ཨ་མ། ཨ་མ་ཆུང་ཆུང་དཀར་མོ། ཨ་མ་ཆུང་ཆུང་དཀར་མོ་དེ་ཡག་པོ། ལས་མ་དེ་ཁམས་ཆེ་རེད་ཤག་དེ། དེ། ཆུང་ག་ཅི་དེ། དེ་ཉི་མ་ད་གི་ལ་གི་རེད་ཤག་ཨ་མ་ང་གཉིས་དེ་ཤ་ཆ། ཨ་མ་སྐེ་རགས་ང་ལ་སྐེ་རགས་དམར་པོ་ཡང་རྒྱུ་འདུག་རེད་བ། ཨ་མ། ཅི་ཆེ་ན་ཡ། ད་དེ་ཕེབས་ན་དེ་ཤུ། ད་ང་གཉིས་དེ་གྱོན་ནས་རྗེས་ནས་གྱོན་ད་ལབ་ཁོང་གི་ཁོང་གི་ཆོ་ཡ་དེ་ཤུ་ད། ཡ་ད་དེ་ང་གཉིས་ཧ་ལ་ཡིན་པས། ཨ་མ་ལགས་དང་ཅོ་ཅོ་ཚེ་བརྟན་ལགས་ལ་ག་རེ་གསུང་ཡིན་པས་ཡིན་ད། ཨ་མ་ལགས་དང་ཅོ་ཅོ་ཚེ་བརྟན་ལགས་ཨ་ནི་ཐུགས་རྗེ་ཆེ་གནང་། དཔེ་ཡག་པོ་འདུག་ད་ལྟ་ཕྱུ་པ་སྐེ་རགས་དང་དམར་པོ་འདི་ཚོ་དཔེ་ཡག་པོ་འདུག་ཐུགས་རྗེ་ཆེ་གནང་། བྱ་བ་ལམ་འགྲོ་བཟང་པོ་ཡོང་བ་ཤོག་ལགས་སོ། ཨ་ནི་ཨ་མ་རྣམ་གྲོལ་ལགས་དང་ཚེ་བརྟན་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ཚོ་ཕྱུ་པ་རེད་ཚང་མ་བསྐུར་གནང་ཤག་བཀའ་དྲིན་ཆེ་ཞུ་ཡ་ཡིན། དཔེ་དགའ་པོ་བྱུང་སོང་། ཨ་ནི་ང་ནི་གྱོན་ནས་རེ་མེད་ཕྱིན་ནས་བསྟན་དགོས་ར། ད་ཐ་མ་མ་འདུག་ཀྱང་ཨང་། རྨོ་མོ་རྣམ་གྲོལ་ལགས་དང་ཅོ་ཅོ་ཚེ་བརྟན་ལགས་ལ་བུ་སུ་འོ་ཆུ་དང་ཕྱུ་པ་དཔེ་ཁུག་དེ་ཚོ་བསྐུར་བ་ཐུགས་རྗེ་ཆེ། ཚེ་རིང་བྱ་བ་ལམ་འགྲོ་བཟང་པོ་ཡོང་བ་ཤོག།